རྣམ་པ་ཚོ་བཀྲ་ཤིས་བདེ་ལེགས། VOA ཨ་རིའི་རླུང་འཕྲིན་ཁང་གི་ཁ་བའི་མི་སྣའི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་གི་ལེ་ཚན་འདི་ནིའུ་ཡོག་གྲོང་ཁྱེར་ནས་གུས་པ་ངག་དབང་བསྟན་འཛིན་གྱིས་གོ་སྒྲིག་ཞུ་གི་ཡོད། དེ་རིང་གི་ལེ་ཚན་འདིའི་ནང་ནིའུ་ཡོག་ནང་དུ་གཏན་སྡོད་བྱེད་བཞིན་པ་ནིའུ་ཡོག་བོད་པའི་ཞབས་ཞུ་ཁང་གི་འགན་འཛིན་ཚེ་རིང་བདེ་སྐྱིད་ལགས་དང་མཉམ་དུ་གླེང་སློང་ཞུ་ཡ་ཡིན། ཐོག་མར་ངས་ཚེ་རིང་བདེ་སྐྱིད་ལགས་ངོ་སྤྲོད་ཞུ་ཆོག་པ་བྱེད། ཚེ་རིང་བདེ་སྐྱིད་ལགས་བོད་ཀྱི་རྒྱལ་ས་ལྷ་སའི་ནང་འཁྲུངས་ནས་བོད་ནང་གི་སློབ་གྲྭ་ལ་བོད་རྒྱ་གཉིས་ཀྱི་ཐོག་སློབ་སྦྱོང་གནང་། དེ་ནས་བཙན་བྱོལ་ལ་འབྱོར་ཏེ་བོད་ཁྱིམ་དུ་སློབ་སྦྱོང་གནང་སྟེ་ཕྱི་ལོ་1997ལོར་ཨ་མི་རི་ཀ་ལ་ཕེབས་ནས་དེང་རབས་ཀྱི་ཤེས་ཡོན་ལ་སྦྱངས་པ་མཐར་ཕྱིན་གནང་སྟེ་2005དང་2007བཅས་ལ་བུ་བཅོལ་ཁང་གི་སྔོན་འགྲོའི་སློབ་གྲྭ་དང་བོད་ཡིག་གཟའ་མཇུག་སློབ་གྲྭ་གསར་འཛུགས་ཞུས། 2012ལོར་ནིའུ་ཡོག་བོད་པའི་ཞབས་ཞུ་ཁང་འདི་ནིའུ་ཡོག་ས་གནས་གྲོང་ཁྱེར་གྱི་དེབ་སྐྱེལ་ཟིན་པའི་ནིའུ་ཡོག་གྲོང་ཁྱེར་ཙམ་མ་ཟད། བྱང་ཨ་མི་རི་ཀའི་ནང་ཁེ་མེད་ཀྱི་ཞབས་ཞུ་ཁང་ཐོག་མ་འདི་དབུ་འཛུགས་ཞུ་ཐུབ་པ་བྱུང་ཡོད་པ་རེད། བདེ་སྐྱིད་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ངག་དབང་ལགས། བདེ་སྐྱིད་ལགས་ཀྱིས་ད་ནིའུ་ཡོག་བོད་པའི་ཞབས་ཞུ་ཁང་འདི་ཐོག་མར་བཙུགས་དགོས་པའི་ཅིག་དམིགས་ཡུལ་དང་ད་ནང་བཞིན་དགོས་པ་རྒྱུ་མཚན་ག་འདྲས་ཅིག་ལ་གཟིགས་ནས་བཙུགས་གནང་བ་ཡིན་ན། ང་རང་ཉིད་ལ་ནིའུ་ཡོག་ནང་ལོགས་ལ་དང་པོ་སླེབས་དུས་ཙམ་པ་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། སོ་སོའི་སྤུ་གུ་ཨ་མ་ཅིག་ཆགས་དུས་ཙམ་ནས་ངེད་ལ་ཡང་སྤུ་གུའི་ཆེད་དུ་སྔོན་འགྲོའི་སློབ་གྲྭ་ཅིག་བཙུགས་དགོས་ཁེལ་སོང་ང་། ཨ་ནི་སྔོན་འགྲོའི་སློབ་གྲྭ་དེ་བཙུགས་རྗེས་སྔོན་འགྲོའི་སློབ་གྲྭ་དེ་འགྲོ་གི་འགྲོ་གི་ཞར་དང་ཞོར་ལ་ཨ་ནི་གཟའ་མཇུག་བོད་ཡིག་སློབ་གྲྭ་ཅིག་བཙུགས་རྗེས་སོ་སོའི་སྤུ་གུ་དང་སྦྲགས་ནས་ཨ་ནི་ཞར་དང་ཞོར་ལ་བོད་པའི་སྤུ་གུ་མང་པོ་ཅིག་ལ་བོད་ཡིག་དང་རིག་གཞུང་སྦྱང་ཡག་གོ་སྐབས་ཅིག་ཕུལ་ཡག་གི་ཡང་དབྱིངས་ཅིག་སླེབས་རྗེས་དེ་འདྲས་བྱས་ནས་འགོ་བཙུགས། དེ་འདྲས་བྱས་འགོ་བཙུགས་ནས་དེ་ཕ་མ་དང་ཅིག་ང་རང་ཚོའི་གཡས་གཡོན་གྱི་བོད་པ་མང་པོ་ཅིག་འཛུལ་ཞུགས་གནང་ཅིག་ཕེབས་བྱེད་དུས་ཙམ་ནས་ཁོ་ཚོ་ཕ་མ་ཁོ་ཚོའི་རྩ་ནས་ང་ག་ལེ་ག་ལེ་ཁོ་རང་ཚོ་མྱོང་ཚོར་མང་པོ་ཅིག་སླེབས་ཀྱི་འདུག་བ། ཁོ་རང་ཚོ་འཚོ་བའི་ནང་གི་དཀའ་ངལ་མང་པོ་ཅིག་འཕྲད་དང་འཕྲད་བཞིན་པ་ཡིན་པ། འདི་ནས་དཀའ་ངལ་ཁ་ཤས་ཅིག་དངོས་གནས་སྡེ་བ་ལ་ཅིག་ལུང་པ་སྡེ་བ་ལ་མཐུན་རྐྱེན་མང་པོ་ཅིག་བཙལ་ནས་ཨ་ནི་རག་ཐབས་བྱེད་ཡ་ཡོད་རེད། དེ་ལས་ད་ཁོ་རང་ཚོ་མ་མཁྱེན་བྱས་ལྷག་བསྡད་ཀྱི་ཡོད་འདྲ་མང་པོ་ཅིག་མཐོང་བྱས་ཨ་ནི་དགོས་མཁོ་ཤུགས་ཆེན་པོ་ཞེ་པོ་ཅིག་མཐོང་བྱས་ཨ་ནི་2012ལ་ད་ང་ཚོས་དེབ་སྐྱེལ་རང་བྱས་བྱས་ཨ་ནི་ནིའུ་ཡོག་བོད་པའི་ཞབས་ཞུ་ཁང་བྱས་ནས་ཨ་ནི་ཁེ་མེད་ཀྱི་ཚོགས་པ་ཞིག་བཙུགས་ནས་འགོ་བཙུགས་པ་རེད། ཞབས་ཞུ་ཕུལ་ཡ་དེ་ག་དེ། ལགས་སོ། ཨ་ནི་ད་ལྟ་ད་ཞབས་ཞུ་ཁང་གི་ལས་རིམ་མང་པོ་ཞིག་འདུག་སྤེལ་གནང་གི་ཡོད་རེད། རེད་རེད། འདི་གས་ཅིག་ཁྱེད་རང་གིས་ངོ་སྤྲོད་ཞིག་གནང་རོགས་གནང་དང་། གཙོ་བོ་ད་ང་རང་ཚོའི་དམིགས་ཡུལ་ཅིག་བཅང་གི་རེད་བ། དམིགས་ཡུལ་འདི་འོག་ལ་འགྲོ་གི་ཡོད་རེད། ད་ང་རང་ཚོའི་དམིགས་ཡུལ་གཙོ་བོ་ག་རེ་ཟེར་ན། ཞབས་ཞུ་ཁང་འདི་ཨ་ནི་དང་ཐོག་མ་དེ་ལ་ཨ་ནི་སྲིད་དང་འབྲེལ་བ་མེད། ཆོས་དང་འབྲེལ་བ་མེད་པའི་སྤྱི་ཚོགས་ཞབས་ཞུ་གཙང་མ། ཨ་ནི་དམིགས་ཡུལ་གཙོ་བོ་འདི་བོད་པའི་ཐུན་མོང་མ་ཡིན་པའི་ཨ་ནི་རིག་གཞུང་ཉར་ཚགས་གོང་འཕེལ་བྱེད་ཡ་ནིའུ་ཡོག་ནང་ལོགས་ལ། ཨ་ནི་ད་ནང་བཞིན་བོད་པ་དང་ཨ་ནི་རིགས་མཐུན་གྱི་ཧི་མ་ལ་ཡའི་གཞིས་སྤོས་པ་ཚང་མ་དང་ཨ་ནི་དེ་མིན་གྱི་གཞིས་སྤོས་པ་ཚོ་ལ་ལུང་པ་གསར་པ་འདིའི་ནང་ལོགས་ལ་ཨ་ནི་ཅིག་ཐོབ་ཐང་དང་ཨ་ནི་གོ་སྐབས་ངོ་སྤྲོད་བྱེད་ཡ་དང་ཨ་ནི་ཡང་ཁོ་རང་ཚོའི་གི་འཚོ་བ་ཡར་རྒྱས་ཡོང་ཡ་ལ་དེ་བ་གི་ཡང་མཐུན་རྐྱེན་སྦྱར་ཐབས་བྱེད། འདི་འདྲ་ཅིག་བྱུང་ནི་ཨ་ནི་ད་དམིགས་ཡུལ་འདི་ཞུ་གི་དེ་ད་གྲུབ་འབྲས་རེད་དེ། འདི་ཆུང་ས་ལ་ད་ང་རང་ཚོ་ནིའུ་ཡོག་ནང་ལོགས་ཡོད་པའི་བོད་པ་ཧི་མ་ལ་ཡའི་སྤྱི་ཚོགས་ཀྱི་ཨ་ནི་གནས་སྟངས་འདི་ཡར་རྒྱས་འགྲོ་ཡ་ཅིག་དང་ཆེ་ས་ནས་ནིའུ་ཡོག་གྲོང་ཁྱེར་གྱི་ཨ་ནི་ག་རེ་ཟེར་དགོས་རེད། གཞིས་སྤོས་པའི་ཨ་ནི་གནས་སྟངས་ཡར་རྒྱས་འགྲོ་ཡ། ཨ་ནི་དེ་ལས་ལྷག་ག་ཞུས་པ་ཡིན་ན་ཨ་ནི་ནིའུ་ཡོག་མངའ་སྡེའི་ནང་ལོགས་ཀྱི་ད་མི་མང་ཚོའི་གི་ཅིག་ག་རེ་ཟེར་དགོས་རེད། འཚོ་བའི་གནས་སྟངས་ཡར་རྒྱས་འགྲོ་ཡ་གི་དམིགས་ཡུལ་དེ་འདྲས་ཅིག་བཅངས་བྱས་བྱེད་ཀྱི་ཡོད་རེད། གཅིག་ཡང་སློབ་སྦྱོང་གི་མཐུན་རྐྱེན་ཆ་ནས་རྣམ་པ་ཚོ་གིས་ཡང་ང་ཚོ་གི་རྒན་པ་ཚོ་ལ་ཅིག་གོ་སྐབས་འདི་གས་ཡོད་ན་ཕ་གི་ལ། ད་རིག་གཞུང་ཐོག་ནས་ཅིག་སློབ་སྦྱོང་བྱས་ནས་བོད་རྒན་པ་ཚོ་ལ་ད་ལྟ་ཁེ་ཕུལ་བ་འདི་ད་བྱུང་ཡོད་མ་རེད། དེ་ལས་རྒན་པ་ཚོ་མང་ཆེ་གི་དགོས་མཁོ་དེ་ག་རེ་རེད་ཤག་ཞུས་པ་ཡིན་ན། ད་ལུང་པ་དེ་གསར་པ་སླེབས་ནས་ཨ་ལས་དེ་ལ་ཁོ་ཅིག་ཡར་ལངས་བྱས་ཅིག་འཚོ་བ་ཅིག་སྐྱེལ་དགོས་ཡོད་དུས་ཙང་ནས་ལུང་པ་འདིའི་སྐད་ཡིག་མ་བཏང་བ་དང་ལུང་པ་འདིའི་འགྲོ་སྟངས་མ་ཤེས་པའི་དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་ཡོད་དུས་ང་ཚོས་དེ་འདྲའི་སྒང་གི་སློབ་སྦྱོང་མང་པོ་ཕུལ་གྱི་ཡོད་རེད། དཔེ་ཆ་བཞག་ན་རྨང་གཞི་ཨིན་ཇི་སྦྱང་དགོས་ཡ་བཟོ་འདྲ་དང་ལས་ཀ་འཚོལ་སྟངས་སྦྱང་དགོས་ཡ་དང་ད་ལས་ཀ་འབྲེལ་ཡོད་ཀྱི་སྦྱོང་བརྡར་སྦྱང་དགོས་ཡ་དེ་ཚོ་གི་དེ་འདྲའི་གི་སྒང་སློབ་སྦྱོང་དང་ཅིག་ཟབ་སྦྱོང་མང་པོ་ཞིག་ཕུལ་གྱི་ཡོད་རེད། ལགས་སོ། ལས་དོན་རིགས་མང་པོ་ཅིག་ཡོད་རེད། དེ་གའི་ནང་ནས་ད་སེམས་ཁམས་ཀྱི་རིགས་ཡིན་ནའི་འདྲ། ད་ནང་བཞིན་ལས་ཀ་ཁྱེད་རང་གིས་གསུངས་ནང་བཞིན་ལས་ཀ་ཤོར་ཡ་ལས་ཀ་འཚོལ་ལ་དེ་འདྲའི་གི་ད་ཞབས་ཞུ་རིགས་མང་པོ་ཞིག་འགྲོ་དུས་ཙམ་པ་ཡང་དེའི་ཐོག་ལ་ཁྱེད་རང་ངོས་ནས་ཡང་ཅིག་དམིགས་བསལ་གྱི་ཤེས་ཡོན་དང་ད་ནང་བཞིན་ཆེད་ལས་ཀྱི་སྦྱོང་བརྡར་འདི་གས་གནང་ཡོད་ན། རེད། ད་སྤྱིར་བཏང་ང་རང་དེ་བ་སློབ་གྲྭ་མཐོ་སློབ་ཚང་མ་ལ་ཅིག་འཛིན་སྐྱོང་ངང་སློབ་སྦྱོང་བྱས་པ་ཡིན་པ། འཛིན་སྐྱོང་ངང་སློབ་སྦྱོང་བྱེད་དུས་སྤྱིར་བཏང་འཛིན་སྐྱོང་འདི་སྒང་ལ་ཅིག་མགོ་ཚོས་པ་རེ་ཆགས་ཡོང་གི་འདུག་ད་བྱས་ནས་ཅིག་ཁེ་མེད་ཀྱི་ཚོགས་པ་ཅིག་བཙུགས་དུས་ཙམ་པ་ནས་དེ་ཡ་ལ་ཨ་ནི་ཚོགས་པ་ཅིག་ད་ག་དེབ་སྐྱེལ་བྱས་མིང་ཅིག་འཁྱེར་བ་ཙམ་པོ་འགྲིག་མི་འདུག་བ། དེ་ཅིག་ག་རེ་ཟེར་དགོས་རེད། ཨི་ཕེག་ཊི་ཕུལ་ཟེར་ན་ད་ནུས་པ་ཐོན་པ་རེ་ཅིག་བཟོ་སྙིང་འདོད་ན། དེའི་ནང་ལོགས་ལ་སྦྱོང་བརྡར་མང་པོ་ཞིག་ལེན་དགོས་འདུག་ང་རའི་ངོས་ནས་ཆ་བཞག་ན་ཨ་ལས་དེ་ག་རེ་ཟེར་དགོས་རེད། Non-Profit Leadership Caucus ལབ་ནས་ལོ་གཅིག་རིང་ག་ཨ་ནི་ཁེ་མེད་ཀྱི་ཚོགས་པ་འཛིན་སྐྱོང་བྱེད་ཡག་གི་སློབ་སྦྱོང་ཅིག་བྱས་པ་ཡིན། དེ་འདི་བྱས་ནས་ཁེ་མེད་ཀྱི་ཚོགས་པའི་ནང་ལོགས་ལ་འཛིན་སྐྱོང་བྱེད་སྟངས། ཨ་ནི་ཐེབས་རྩ་ཞུ་སྟངས། ཐེབས་རྩ་ཞུས་ཚར་ནས་དེ་ཁུངས་སྐྱེལ་ར་སྤྲོད་ཀྱི་ཡར་སྙན་ཞུ་རྒྱབ་ཡ། འདི་ནས་མར་ཡང་ཅིག་དངུལ་འབོར་དེ་འདྲ་མར་ག་རེ་ཟེར་དགོས་རེད། ད་ཐེབས་རྩ་གཞན་དག་འདྲ་མ་འདྲ་ ལས་འཆར་ཐེབས་རྩ་ཟེར་འདྲ་དང་འདྲ་མ་འདྲ་ཞུ་སྟངས་ལ་ཡང་ཅིག་ཆ་རྐྱེན་ག་རེ་ཚང་དགོས་ཡོད་པ་དང་དེ་ཚོའི་སྒང་ལ་ཅིག་སློབ་སྦྱོང་གཏིང་ཟབ་པོ་རེ་བྱས་ར་སོང་། ད་བར་དུ་ཁྱེད་རང་གི་ཕྱག་ལས་གནང་པའི་ནང་ལ་ཅིག་ཁྱེད་རང་ངོས་ནས་ཅིག་གྲུབ་འབྲས་ཆེ་ཤོས་ར་ཅིག་ག་རེ་ཐོབ་གནང་ཡོད་ན། ད་ནང་བཞིན་ཡང་དེའི་སྐབས་ལ་ད་དཀའ་ངལ་མང་པོ་ཞིག་ཡོད་རེད། འདི་ལ་ཡང་ཅིག་དཀའ་ངལ་ཆེ་ཤོས་ར་ཅིག་ག་རེ་འཕྲད་མྱོང་ཡོད་ན། ལགས། ད་དཀའ་ངལ་ད་དང་པོ་འགོ་བཙུགས་དུས་ནས་ཅིག་སོ་སོའི་ངོས་ནས་བྱས་ན་སེམས་ཤུགས་ཞེ་པོ་བྱས་ནས་ཅིག་ཨ་འདྲས་ཅིག་བཙུགས་ན་ང་རང་ཚོའི་མི་མང་ཚོ་ལ་ཞེ་པོ་ཕན་གྱི་རེད་བསམ་སེམས་ཤུགས་བྱས་ནས་དགའ་པོའི་ངང་ནས་ཅིག་དཀའ་ལས་ཞེ་པོ་བརྒྱབ་ནས་བཙུགས་པ་རེད། ད་ང་ཙམ་མ་རེད། ངའི་ནང་མི་ཡོངས་རྫོགས་ད་འདི་ན་ང་ག་རེ་བྱས་པ་ཡིན་ནའི་ངའི་རྒྱབ་ལོགས་ལ་ངའི་བཟའ་ཚང་ཡོད་རེད། ངའི་ཨ་མ་ལགས་ཡོད་རེད། ང་ཚོ་ནང་མི་ཡོངས་རྫོགས་ཀྱིས་དཀའ་ལས་རྒྱབ་དགོས་ཁེལ་གྱི་འདུག་ཨ། བྱས་ཙང་དང་པོ་འགོ་བཙུགས་དུས་དབྱིངས་ཞེ་པོ་བྱས་ནས་འགོ་བཙུགས་པ་ཡིན། དེ་ལས་སྐབས་རེ་སྐབས་རེ་ཡང་ཅིག་སྤྱི་ཚོགས་ཀྱི་འདི་ལ་ལྟ་སྟངས་མཐོང་ཆོག་ཆོག་རེད་བ། ཧ་ལམ་མ་སོང་ནས་ལས་ཅིག་བཙུགས་རྒྱུ་འདི་ཅིག་གཞན་དག་ཅིག་ཙམ་ནས་ཅིག་འཕྲོག་འགྲོ་གི་ཡོད་པའི་བཟོ་འདྲ་ད་དཔེ་ཆ་བཞག་ན་ད་ང་ཚོ་བོད་པའི་སློབ་གྲྭ་བོད་ཡིག་སློབ་གྲྭ་ཆ་བཞག་ད་ང་ཚོ་གཟའ་མཇུག་བོད་ཡིག་སློབ་གྲྭ་ཅིག་ཕ་མ་ཚོས་སྙིང་རྗེ་སྐུ་ལས་བསྐྱོན་བྱས་ཕྲུ་གུ་མང་པོ་ཅིག་བསྐྱལ་ན། དེ་ཡ་ལ་ཅིག་ཡང་ཅིག་རྒན་ལགས་ཚོ་གདན་འདྲེན་ཞུས་ནས་བོད་ཡིག་བསླབ་ཡ་ཡང་ཅིག་འཁྲབ་སྟོན་ཚོ་བསླབ་ཡ་ཅིག་འདྲ་མ་འདྲ་རེ་བྱས་ནས་ད་འདི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཅིག་བོད་པའི་ཚོགས་པ་ཁག་ལ་འཁྲབ་ཁག་ཁྲིད་འགྲོ་དུས་ཙམ་ནས་ཡང་ཅིག་ཕྲུ་གུ་ཚོ་ལ་ཅིག་ཡང་ཅིག་ཕ་གིའི་ཚོགས་པའི་ཕྲུ་གུ་མཉམ་དུ་ཐོབ་ཐང་འདྲ་མཉམ་མ་རག་པའི་དཀའ་ངལ་སོགས་འདྲ་དང་པོ་འགོ་ཚུགས་དུས་དཔེ་མང་པོ་བྱུང་མྱོང་ཡོད། ཕྲུ་གུ་ཚོས་དེའི་དོན་དག་ལ་སེམས་ཕམ་དེ་འདྲས་དཔེ་མང་པོ་བྱུང་པ་ང་རས་དམིགས་སུ་མཐོང་མྱོང་ཡོད། དེ་འདྲས་ཀྱི་དཀའ་ངལ་དེ་འཕྲད་མྱོང་ཡོད། ད་ཆེ་ས་ལ་དཀའ་ངལ་ཆ་བཞག་ན། ཁེ་མེད་ཚོགས་པ་བྱེད་དུས་ཙམ་པ་ནི་ཁོ་ཁེ་བཟང་གང་ཡང་ཡོད་མ་རེད་བ། མེད་དུས་ཙམ་ནས་ག་རེ་ཡིན་ནའི་ལས་ཁོ། ཅིག་སྙན་ཞུ་བརྒྱབ་ནས་ཁོ་ཐེབས་རྩ་ཞུ་དགོས་ཡོད་དུས་ཐེབས་རྩ་དེ་འདྲས་མང་པོ་ཞུ་ཡ་ཡོད་རེད། དེ་ལས་ཐེབས་རྩ་100་ཙམ་ཞུས་ནས་གཅིག་ཙམ་རག་ཡ་འདྲ་ལོ་དང་པོ་གཉིས་པ་དེ་བར་ད་སྤྱིར་བཏང་རག་མ་མྱོང་། ཐེབས་རྩ་མེད་དུས་ད་བྱས་ནས་ཁོ་འགྲོ་སོང་ཅིག་ཡོད་རེད། སྟབས་ཡག་ནས་ང་རང་ཚོ་ད་བདེ་སྐྱིད་འབྲས་ཁའི་ཚོང་དེ་ནས་ཅིག་རོགས་པ་ཏིས་ཏིས་བྱས་ནས་དང་པོ་ལོ་གཅིག་ལོ་གཉིས་དེ་འདྲས་བྱས་ནས་སྐོར་ར་བརྒྱབ་ནས་ལེན་རྒྱུ་ཡིན། ལགས་སོ། ཨ་ནི་བདེ་སྐྱིད་ལགས་ད་ལྟའི་ང་ཚོ་གི་2020ལོ་ལ་ཨ་ནི་རྒྱ་ནག་ནས་ཐོན་པའི་ཏོག་དབྱིབས་ནད་ཡམས་དེ་གིས་ད་འཛམ་བུ་གླིང་ཁྱོན་ཡོངས་ལ་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད། འདི་འཕྲད་དུས་ཙམ་པ་རྣམ་པ་ཚོའི་ཞབས་ཞུ་ཁང་ལ་ཡང་ཅིག་འགྱུར་བ་རེ་ཞིག་ཐེབས་ཡོད་ན། ད་ནང་བཞིན་ཡང་དེའི་སྐབས་ལ་བོད་པ་སླེབས་མཁན་དེ་ལ་ཡང་དེ་སྔོན་དང་མ་འདྲ་གི་ཡང་ཅིག་མང་རུ་འདི་གས་འགྲོ་སོང་ཡོད། ཨོ་རེད་ལ། ད་བོད་པ་ད་ཞེ་པོ་མང་རུ་ཕྱིན་སོང་། སྤྱིར་བཏང་ཏོག་དབྱིབས་ན་ཚ་དེ་བྱུང་རྗེས་ཨ་ནི་རྦད་དེ་བཀག་རྒྱ་བསྡམས་ནས་མི་ཚང་མ་སོ་སོ་སོའི་ནང་ལ་འཛུལ་བསྡད་པའི་དུས་ཚོད་དེ་ལ་ཨ་ནི་བོད་པ་ཚོ་དཀའ་ངལ་འཕྲད་ཡ་ཤུགས་ཆེན་པོ་ཅིག་ཆགས་རྗེས་ང་ཚོའི་ཞབས་ཞུ་ཁང་ནས་ད་ལས་བྱེད་ཚོ་དང་ལས་བྱེད་དང་བླངས་པ་ཚོའི་དེ་རྣམས་ག་རེ་ཟེར་དགོས་རེད། ད་དང་བླངས་ཀྱི་ད་མ་སྐུལ་དང་བླངས་ཀྱི་ང་རང་ཚོའི་སྐད་འཕྲིན་ཐོག་ནས། སྐད་འཕྲིན་ཐོག་ནས་ང་རང་ཚོ་མི་མང་ལ་ཞབས་ཞུ་ཞུ་ཡ་ཅིག་འགོ་བཙུགས་པ་རེད། ད་ཞབས་ཞུ་དེ་དུས་དགོས་མཁོ་ཆེ་ཤོས་ཅིག་ཆགས་ཀྱི་འདུག་མི་ཚང་མ་ལོ་ཅིག་ལས་ཀ་ཤོར་ན་ཅིག་ཉེན་ཁ་མང་པོ་ཅིག་འོག་ཚུད་དུས་ཨ་ནི་གཞུང་གི་གསར་འགྱུར་ཁག་ནས་ཁོང་ཚོ་ལམ་སང་ཁོ་རང་ཚོ་ཁ་ཐུག་རང་གནང་མི་འདུག་གཅིག་སྐད་ཡིག་འདང་གི་ཡོད་མ་རེད། གཉིས་ནས་དེ་འདྲས་ཀྱི་འགྲོ་སྟངས་འགྲོ་ལུགས་མཁྱེན་གྱི་ཡོད་མ་རེད། དེ་འདྲས་སོང་ཙང་ད་ང་ཚོའི་སྐད་འཕྲིན་ཚོགས་པ་དེའི་ནང་ལོགས་ལ་ཞར་དང་ཞོར་ལ་ནིའུ་ཡོག་གྲོང་ཁྱེར་གྱི་མར་ཁྱབ་བསྒྲགས་ག་རེ་གནང་གི་ཡོད་པ་ཚང་མ་ཉི་མ་རྟག་པར་མར་ཆ་ཅན་ཁོང་ཚོ་བོད་སྐད་ནང་ནས་ཞུས། འདི་ནས་ཁོ་རང་ཚོ་ག་རེ་དཀའ་ངལ་འཕྲད་གནང་འདུག་ཁ་ལག་རག་གི་ཡོད་མ་རེད། ཅིག་ཁང་པའི་ཁང་གླའི་དཀའ་ངལ་འཕྲད་ཀྱི་འདུག་གས། ཨ་ནི་ལས་ཀ་ཤོར་བའི་ད་མ་དངུལ་ཐེབས་རྩ་ཞུ་ཡ་ཤོར་བ་ད་འདི་ཤུགས་ཆེ་ཤོས་ཅིག་ཆགས་སོང་། ཕལ་ཆེར་འདིའི་སྐབས་སུ་ང་ཚོ་སྐད་འཕྲིན་ཐོག་ནས་མི་1000་ཙམ་ཅིག་གིས་འདི་ཐེབས་རྩ་ཞུ་རོགས་བྱས་པ་རེད། དེ་ཚོ་ཅིག་ཞུ་རོགས་མ་བྱས་ན་མི་གི་སེམས་ཁམས་ལ་དཀའ་ངལ་འཕྲད་འདུག་ག་ས་ན་མི་ལས་འདི་ལ་ཁོ་ཅིག་དཔལ་འབྱོར་གྱི་སྒང་ལ་ཅིག་དཀའ་ངལ་ཅིག་འཕྲད་སོང་ན་ཨ་ནི་རང་བཞིན་གྱི་སེམས་ཀྱི་དཀའ་ངལ་དེ་སླེབས་ཀྱི་འདུག་བ། སོང་ཙང་ད་སྟབས་དེ་དུས་སྟབས་ཡག་ཅིག་ལ་མི་མང་པོ་ཅིག་གིས་ཧ་རུ་བུ་རུ་གནང་བྱས་མི་1000་ཙམ་ཅིག་ལ་ད་དངུལ་མ་ཆད་པ་ཅིག་ད་དེ་དུས་ནད་ཡམས་སྐབས་སུ་ལས་ཀ་མེད་ཤི་རིང་ག་དེ་ཤི་རིང་ག་ཁོང་ཚོ་བེད་ད་མི་མ་དངུལ་མ་ཆད་པ་ཅིག་ང་ཚོས་ཐེབས་རྩ་ཞུས། གཟའ་འཁོར་རེ་རེ་གི་ཁོ་ག་སོག་རེ་སར་ཊི་ཕའི་ལ་དེ་བྱས་ནས་ལོ་གཅིག་ལོ་གཅིག་ཧྲིལ་པོ་ང་ཚོས་འདུག་སེ་ཞབས་ཞུ་ཕུལ་ཐུབ་སོང་། ཨ་ནི་དེ་ནས་བེད་དེ་ད་ཞབས་ཞུ་ཁང་གི་ག་རེ་ཟེར་དགོས་རེད། ཞབས་ཞུ་དེ་རྣམ་པ་དེ་ཏིས་འགྱུར་ལྡོག་རེ་བྱས་ཏིས་ཕྱིན་སོང་། དེ་སྔོན་ལ་ཡིན་པ་ཡིན་ན་ཞབས་ཞུ་རྣམ་པ་དེ་ང་ཚོས་ཤུགས་ཆེ་རེ་བྱས་ཁོང་ཚོ་ལ་ཨིན་ཇི་ལབ་ཡ་དང་ཨིན་སྐད་ལབ་ཡ་དང་ཐོབ་ཐང་ངོ་སྤྲོད་བྱེད་ཡ་སོགས་རེ་བརྩི་དགོས་རེད་ལས། དེ་ནས་བྱས་ཨ་ནི་སེམས་ཁམས་སྒང་ལ་དོ་སྣང་ཤུགས་ཆེན་པོ་ཞིག་སླེབས་ཡོང་གི་འདུག་ད་ན་ཚ་དེ་བྱུང་བ་ནས་བྱས་བོད་པ་སེམས་མ་བདེ་བ་ཤུགས་ཆེན་པོ་ཞེ་པོ་ཅིག་ང་ཚོའི་ཞབས་ཞུ་ཁང་ནང་ལོགས་ལ་འདི་བྱས་ནོ་ད་ནང་མི་ཚོ་ཁྲིད་ཕེབས་ཀྱི་འདུག་བ། ཁྲིད་ཕེབས་དུས་ཙམ་པ་ནས་ཁོང་ཚོ་ཡ་ལ་ཡང་གདོང་ལེན་ག་འདྲས་བྱེད་དགོས་རེད། གཞུང་ནས་ག་རེ་གནང་ཡ་འདུག་སྨན་ཁང་ག་པར་ཁྲིད་དགོས་རེད། ཕ་མ་ཚོ་ལ་དེ་རོགས་ཁོ་རང་ཚོ་ལ་ལྟ་སྐྱོང་གནང་མཁན་ཕ་མ་ཚོ་ལ་ཡང་རོགས་རམ་ག་རེ་འདུག་དེ་འདྲས་བྱས་བྱས་དེ་འདྲས་སྒང་ལ་ཡང་དམིགས་བསལ་གྱི་ད་སྡེ་ཚན་ཅིག་བཙུགས། དམིགས་བསལ་གྱི་དེའི་སྒང་ལ་ག་རེ་ཟེར་དགོས་རེད། ཨེ་ཇུ་ཀེ་ཊི་ཟེར་དགོས་རེད། ད་མི་མང་ཚོ་ལ་གདོང་ལེན་བྱེད་སྟངས་སྐོར་ལ་ཨ་ནི་ཡང་ཟབ་སྦྱོང་དང་སློབ་སྦྱོང་སྤྲད་ཡ་ཅིག་འགོ་བཙུགས་པ་ཡིན། ལགས་སོ། ཨ་ནི་ད་ལྟ་བདེ་སྐྱིད་ལགས་ཀྱིས་ད་ལྟ་ནིའུ་ཡོག་བོད་པའི་ཞབས་ཞུ་ཁང་འདིའི་ནང་ལ་ད་ལས་བྱེད་གཏན་འཇགས་ལས་བྱེད་ཡོད་རེད། ད་ནང་བཞིན་ཡང་དང་བླངས་ཀྱི་ཡང་ང་ཚོ་ལས་བྱེད་འདི་སླེབས་ཡོད་རེད། ཁོ་རང་ཚོ་ལ་དམིགས་བསལ་གྱི་ཡང་ཅིག་ཆེད་ལས་སྦྱོང་བརྡར་འདི་གས་སྤྲད་ཀྱི་ཡོད་ན། ཨོ་ད་འདི་ལས་བྱེད་ཀྱི་འགན་ཁུར་ག་རེ་ཡིན་པ་སྒང་ལ་རག་ལས་པ་རེད་བ། ད་ང་ཚོ་ནིའུ་ཡོག་བོད་པའི་ཞབས་ཞུ་ཁང་ཡིན་པ་ཡིན་ན་ ལས་བྱེད་སྣ་ཁ་མ་འདྲ་མང་པོ་ཡོད་རེད། ལས་བྱེད་འཛིན་སྐྱོང་གི་ལས་བྱེད་ཡོད་རེད། ཡང་འདི་གཟའ་མཇུག་སློབ་གྲྭའི་ལས་བྱེད་ཡོད་རེད། ཡང་ཉིན་གུང་རྒྱབ་ཀྱི་Youth Club སོགས་ར་གཞོན་སྐྱེས་ཀྱི་After School འོ་འདི་ཚོའི་སྒང་ལ་ཡང་ལས་བྱེད་ཡོད་རེད། དེ་འདྲས་བྱེད་དུས་ཙམ་ན་འཛིན་སྐྱོང་གི་ལས་བྱེད་ཚོ་ཚང་མ་ལོ་ད་ང་ཚོའི་ཁེ་མེད་ཚོགས་པའི་འཛིན་སྐྱོང་གི་སྒྲིག་གཞི་དེ་ཚོ་ཚང་མ་ལོ་གང་སློབ་སྦྱོང་གནང་དགོས་ཀྱི་རེད། ཟབ་སྦྱོང་གནང་དགོས་ཀྱི་རེད། ཟབ་སྦྱོང་སྣ་ཁ་མ་འདྲ་མང་པོ་ཞེ་དྲག་གནང་དགོས་རེད་ལོ་ལ། ཞར་དང་ཞོར་ལ་ང་ཚོ་ད་སྤུ་གུ་འབྲེལ་བ་བྱེད་ཀྱི་ཡོད་རེད་པ། སྤུ་གུ་འབྲེལ་བ་བྱེད་ཀྱི་ཡོད་དུས་ཙམ་ནས་ཡང་Child Abuse and Neglect ཟེར་བ་སྤུ་གུ་སྒང་ལ་བརྙས་བཅོས་བྱེད་ཡ་མེད་པ་དང་སྤུ་གུ་ལ་དེ་འདྲས་ག་རེ་ཟེར་དགོས་རེད། བརྙས་བཅོས་དང་ག་རེ་ཟེར་དགོས་རེད། གདུག་རྩུབ་བྱེད་ཡ་མེད་པའི་སྒང་ལ་ཨ་ནི་ཡང་ཟབ་སྦྱོང་དེ་འདྲ་སྤྲད་དགོས་རེད། དགེ་རྒན་ཚོ་སློབ་སྦྱོང་བསླབ་ག་ཕེབས་གནང་མཁན་ཚོ་ལ་སྤུ་གུའི་སེམས་ཁམས་སྒང་ལ་ཏོག་ཙམ་ངོ་སྤྲོད་དང་ད་ག་ནང་བཞིན་སྤུ་གུ་དེ་གི་ཕ་མའི་རྒྱབ་ལྗོངས་ལ་རོགས་རམ་ག་འདྲས་བྱེད་དགོས་འདུག་ཡང་དེ་འདྲའི་སྒང་ཟབ་སྦྱོང་ད་ཟབ་སྦྱོང་སོ་སོའི་གི་ད་ག་འདྲ་ཞུ་དགོས་རེད། ལས་བྱེད་སོ་སོའི་གི་ལས་འགན་ག་འདྲ་བཞེས་གནང་གི་ཡོད་ལ་དཔག་པའི་ཡང་ཟབ་སྦྱོང་ཆག་པ་ཆག་པ་དེ་འདྲ་མང་པོ་གནང་ཡོད་རེད། ལགས་སོ། བྱས་ན་དེའི་ལ་ཁྱེད་རང་གི་ཉམས་མྱོང་ཐོག་ནས་ཆ་བཞག་པ་ཡིན་ན་ད་ད་ལྟའི་ཨ་མི་རི་ཀའི་ནང་ལོགས་ལ་ས་གནས་གཞན་དག་ཡིན་ནའི་འདྲ་ད་ག་ནང་བཞིན་ཁེ་ན་ཌ་ནང་ལོགས་ལ་བོད་པའི་ཞབས་ཞུ་ཁང་འདི་ནང་བཞིན་ཞིག་བཙུགས་ཐུབ་པ་ཡིན་ན་དགོས་པ་རྒྱུ་མཚན་ག་འདྲས་ཅིག་གཟིགས་ཀྱི་ཡོད་ན་ད་ག་ནང་བཞིན་ཡང་ཁོ་རང་ཚོ་ལ་ཁྱེད་རང་གི་ཉམས་མྱོང་ངོས་ནས་ཡང་ཅིག་ཁྱེད་གསུང་ཡ་ག་ཡོད་ན། ཚོགས་པ་འདི་སྤེལ་ཡ་ལ་དཔེ་ཁག་པོ་ཡོད་རེད་རང་ག་ཟེར་ན། ཚོགས་པ་ཅིག་སྤེལ་ངས་ད་ཅི་ཉིད་ལ་ཞུས་པ་ནང་བཞིན་དེབ་སྐྱེལ་བྱས་ཤོག་གུ་ཞིག་ལེན་བཅུག་པ་མ་རེད། ཚོགས་པ་འདི་སྤེལ་དུས་ཙམ་ནས་ཁོ་སྒྲིག་གཞི་མང་པོ་ཅིག་འོག་ལ་འགྲོ་དགོས་རེད། དམིགས་བསལ་ཁེ་མེད་ཚོགས་པ་ལབ་དུས་ཙམ་པ་ནས་ཨ་མི་རི་ཀའི་གི་ག་སོ་ཁྲལ་གྱི་ལས་ཁུངས་དང་དཔེ་ཤུགས་ཆེན་པོ་གི་ད་ག་སོ་རེད་འཛིན་སྐྱོང་གི་འོག་ལ་ལྟ་བསྡད་ཡོད་དུས་ཙམ་པ་ནས་འགྲོ་སོང་བཏང་ཡ་ཡ་ཡོང་འབབ་ལེན་སྟངས་དེ་ཚོ་དཔེ་གཟབ་གཟབ་བརྟན་པོ་གནང་དགོས་ཀྱི་རེད། ཨ་ནི་ང་ཚོ་སུ་ར་ཆ་བཞག་ན་ང་ཚོ་ད་ལྟ་ཞབས་ཞུ་ཁང་ལ་ད་ལྟ་ནིའུ་ཡོག་གྲོང་ཁྱེར་སྲིད་གཞུང་གི་ཨ་ནི་སོ་སོའི་གྲོང་ཁྱེར་ཡར་རྒྱས་འགྲོ་ཡ་གི་ཨ་ནི་ཐེབས་རྩ་ཞུ་གི་ཡོད་རེད། དེའི་ནང་ལོགས་ལ་ང་ཚོས་ཐེབས་རྩ་དེ་ལས་ཞུ་དུས་ཙམ་པ་ནས་ཐེབས་རྩ་ཡོད་རེད་ལབ་ད་ག་ཁེ་མེད་ཚོགས་པ་ཚང་མ་རག་ཡ་འདྲ་མ་རེད། ཁེ་མེད་ཚོགས་པ་ཚོས་སྙན་ཞུ་བརྒྱབ་ཆོག་གི་རེད། ཐེབས་རྩ་དེ་ཞུ་གི་ཡིན་ན་སྙན་ཞུ་བརྒྱབ་ཡ་ལ་ཆ་རྐྱེན་ཚང་དགོས་རེད། ཆ་རྐྱེན་དང་པོ་དེ་ག་རེ་ཚང་དགོས་རེད་ཟེར་ན། འཛིན་སྐྱོང་ཚོགས་པ་ཞོར་བ། ད་ཁེ་མེད་ཚོགས་པ་དེ་འཛིན་སྐྱོང་ཚོགས་པའི་གི་སྤུས་ཀ་དག་ལོས་འདུག་ཟེར། སྤུས་ཀ་དག་པོ་དེ་དང་པོ་ག་རེ་ལྟ་གི་རེད་ཟེར་ན་འཛིན་སྐྱོང་ཚོགས་པའི་ཉམས་མྱོང་སློབ་སྦྱོང་། ཉམས་མྱོང་དང་སློབ་སྦྱོང་མེད་པའི་འཛིན་སྐྱོང་ཚོགས་པ་དེ་འདྲའི་རུག་རུག་བཟོས་རྗེས། དེ་འདྲའི་ག་རེ་ཟེར་དགོས་རེད་ཅིག་ཐེབས་རྩ་ཅིག་ཞུས་པ་ཡིན་ན་རྩ་བ་ཉིད་ནས་རག་མ་རེད། ད་ལྟ་རང་ཞུ་ཐུབ་ས་རེད། གཞུང་ནས་མར་ཐེབས་རྩ་གནང་ཡ་དེ་ག་རེ་བྱས་གནང་དགོས་རེད་ཟེར་ན། ད་ག་འདི་བོད་པའི་ཡིན་ད་འདི་རྒྱ་མིའི་ཡིན་ད་འདི་ཀོ་རི་ཡ་ཡིན་ད་ཡོད་མ་རེད། ས་གནས་ཁག་ལ་ས་གནས་ཁག་ཡར་རྒྱས་ཚོགས་ཐེབས་རྩ་ལ་ནི་བཞག་གནང་གི་རེད། དཔེ་ཆ་བཞག་ན་zip code འདིའི་འོག་ལ་དངུལ་འདི་ག་ཚོད་བཞག་ཡིན་ལོ་རེ་རེ་ཆ་བགོས་གནང་གི་རེད། ཆ་བགོས་ལ་ཨམ་ཅོག་སུ་ཉེན་ཁ་ཐེབས་ནས་འགྲིག་གི་རེད། འོ་དེ་དུས་ཙང་ནས་ཨ་ནི་དེ་དུས་ལས་འཆར་འདིའི་འོག་ལ་ཐེབས་རྩ་འདི་འདྲས་ཡོད། དཔེ་ཆ་བཞག་ན་རྒན་འཁོགས་ལྟ་སྐྱོང་འོག་ལ་ཐེབས་རྩ་འདི་འདྲས་ཡོད། སྤུ་གུར་རོགས་རམ་བྱེད་ཡ། སེམས་ཁམས་ཅིག་ཨ་འདྲ་འདྲ་མ་འདྲ་མ་འདྲ་སྒང་ལ་ཅིག་ཆ་དངུལ་ཅིག་མ་ཏིག་གཏན་འབེབས་གནང་རྒྱུ་འདི་སོ་སོ་ཞུ་གར་འགྲོ་དུས་དེ་ཆ་རྐྱེན་མང་པོ་ཞིག་བཏོན་གནང་གི་རེད། དེའི་ནང་ལོགས་འཛིན་སྐྱོང་ཚོགས་པའི་སློབ་སྦྱོང་ག་འདྲས་དགོས་རེད། ཉམས་མྱོང་ག་ཚད་དགོས་རེད། ཁྱེད་རང་ཚོས་ཀྱི་ད་ལྟ་བར་དུ་གི་དེའི་ནང་ལོགས་ལ་ལས་བྱེད་ཡར་ཡོང་མཁན་ཚང་མ་ལོག་གི་ལས་འགན་ཅིག་ལེན་སོང་ན་དེ་གི་ཕ་རྩིས་སྤྲོད་རྩིས་ལེན་གཙང་མ་གཙང་རྐྱང་ག་ག་བྱེད་ཐུབ་ཡག་ནུས་པ་ཡོད་རེད་ཟེར་དེ་འདྲས་ཀྱི་ཆག་པ་ཆུ་ལེགས་འདི་ཚོ་ཚང་མ་སོ་སོ་ཆ་རྐྱེན་ཚང་མེད་ན་སུ་གང་ཅི་ལ་རག་ཡ་ཡོད་མ་རེད། ད་ག་ཅིག་ཁེ་མེད་ཚོགས་པ་བཙུགས་པ་ཙམ་གྱིས་གཞུང་གིས་འདི་རག་ཡ་ཡོད་མ་རེད། བྱས་ནས་གཅིག་བྱས་ན་མི་སྒེར་གྱི་ཞལ་འདེབས་དེ་འདྲ་སྤྲད་སྙིང་འདོད་ན་ནི་དེ་ཚོ་རག་སྲིད་པ་རེད། དེ་ཚོ་ཡིན་གཅིག་མིན་གཅིག་དེ་འདྲ་ཞུ་གལ་ཁུངས་ཐེག་གི་མ་རེད། ཁེ་མེད་ཚོགས་པ་ཞིག་བཙུགས་གནང་ཡ་ཡིན་པ་ཡིན་ན་དམིགས་ཡུལ་དེ་གཙང་མ་གཙང་རྐྱང་སོ་སོ་མི་ཚང་མ་ཁེ་མེད་ཚོགས་པ་བཙུགས་མཁན་ཚང་མ་དམིགས་ཡུལ་ཅིག་ལ་དབྱིངས་ལེན་ཚུགས་དགོས་རེད་བ། དེ་འདྲས་མ་རེད་ང་དངུལ་བཟོ་དགོས་ཟེར་ན་ཁེ་མེད་ཚོགས་པ་ནས་དངུལ་བཟོ་མཁན་ཅི་ཡོད་མ་རེད། ཁེ་མེད་ཚོགས་པ་ནང་འཛུལ་ཞུགས་གནང་མཁན་ཚང་མ་ངའི་དམིགས་ཡུལ་དེ་ཕ་གིར་ཐོན་ཡ་ལ་ཨ་ནི་ང་དཀའ་ལས་རྒྱག་གི་ཟིན་ཕ་གི་ཡོད་རེད། ད་འདི་བྱེད་དུས་ཙམ་ནས་འགྲོ་སོང་ཅིག་འགྲོ་གི་རེད། འགྲོ་སོང་དེ་ལ་དམིགས་ཡུལ་འདི་མང་ཆེ་དམིགས་ཡུལ་དེ་ཚོ་མང་ཆེ་རྒྱལ་ཁབ་འདི་ནང་ལ་ཕན་ཐོགས་ཡ་གི་ལས་འཆར་ཅིག་ཡིན་དུས་གཞུང་གིས་གནང་གི་རེད། དེ་བར་ལ་ད་ང་རང་ཚོ་གཞོན་སྐྱེས་ཚོ་སློབ་སྦྱོང་གནང་མྱོང་མང་པོ་ཡོད་རེད་བ། ཅིག་གཞོན་སྐྱེས་ཚོ་ལ་གོ་སྐབས་དེ་སྤྲད་ན་སློབ་སྦྱོང་ཐོན་སྐྱོད་ཁོང་ཚོ་ལ་དེ་འདྲའི་སྒང་ལ་ཅིག་ལས་འགུལ་ཅིག་བཅངས་ན་དེ་བར་དེང་སང་ང་ཚོའི་ཞབས་ཞུ་ཁང་ནང་ཕྱག་ལས་གནང་མཁན་ཚང་མ་དེ་ཨ་རི་ནང་ལོགས་ལ་ཅིག་སློབ་སྦྱོང་བཅས་གནང་སྐྱོད་ཀྱི་གཞོན་སྐྱེས་བོད་པའི་གཞོན་སྐྱེས་དེ་ཚོ་རེད། ཧ་ལས་པའི་ཡག་པོ་གནང་འདུག་ཁོང་ཚོ་ཕྱག་ལས་སྤུས་ཀ་དག་པོ་ཅིག་reporting system དེ་ཚོ་ཡག་པོ་ཡོད་སྐྱོ་ཆེ་འདི་འདྲ་སོང་ཙང་རྗེས་མ་ཁེ་མེད་ཚོགས་པ་བཙུགས་གནང་བ་ཡིན་ན་ཡིན་གཅིག་མིན་གཅིག་དེའི་ནང་ལོགས་ལ་འགན་འཛིན་དང་ཕྱག་ལས་གནང་མཁན་ཚོ་སློབ་སྦྱོང་གི་གནས་ཚད་དང་ཨ་ནི་ཉམས་མྱོང་གནས་ཚད་ཡོད་པ་ཅིག་ཡོད་ན་ཨ་ནི་ཁྱེད་རང་ཁེ་མེད་ཚོགས་པ་དེ་ཡིན་ནའི་ལས་ད་ག་ནང་བཞིན་དུ་ཐུག་རེད་བསམ་གི་འདུག་ལགས་སོ། ཨ་ནི་བདེ་སྐྱིད་ལགས་དེ་རིང་ང་ཚོའི་ལེ་ཚན་འདིའི་ཐོག་ལ་ཕེབས་པ་ལ་ཨ་ནི་སླར་ཡང་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། བསྟན་འཛིན་ལགས་ཨ་ནི་དེ་ཡ་ལ་ཆེ་མཐོང་བྱས་ནས་ཨ་ནི་གདན་ཞུ་གནང་པ་དང་དེ་ང་རང་ཚོའི་ཉམས་མྱོང་དེ་ཚོ་ཅིག་མ་ང་རའི་ཉམས་མྱོང་དེ་ཚོ་མ་བཤད་ཡ་རབ་དེ་གོ་སྐབས་གནང་པ་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། རྣམ་པ་ཚོ་ང་ཚོ་ལེ་ཚན་རྗེས་མའི་ནང་ལ་སླར་ཡང་མཇལ་ཆོག་ཅིག།